རྩོད་བྱས་བྱས་ཨ་ནི་ད་ལྟ་བར་དུ་མི་ལོ་56་ཕྱིན་བསྡད་ཤག་བྱས་ད་རེས་ང་ཚོ་གསུམ་བཅུའི་དུས་དྲན་ཐེངས་56་པ་དེ་སྲུང་བརྩི་ཞུ་ཡ་ཡིན། ཐོག་མ་དེ་ཡ་དེ་ཆིབས་བསྒྱུར་གནང་མཁན་དགོན་པའི་མཁན་རིན་པོ་ཆེ་དབུས་བླ་སྤྲུལ་དགེ་འདུན་རྣམ་པ་དང་། ད་ནང་བཞིན་ས་གནས་མི་མང་ཚོགས་གཙོ་ཚོགས་གཞོན་དབུས་པའི་རྒྱུན་ལས་རྣམ་པ་ལྷན་རྒྱས་ཚང་མ་དང་ཨ་ནི་ད་ནང་བཞིན་མི་མང་ཚང་མ་ལ་གུས་འདུད་ཞུ་ཡ་ཡིན། ངས་དང་པོ་ཡ་ད་རིང་དེ་སྐུ་མགྲོན་གཙོ་བོ་དེ་ཨ་ནི་མགོ་ལོག་འཇིགས་མེད་ལགས་ནས་ཨ་ནི་གསུང་བཤད་གནང་ཡ་ཡིན། རྣམ་པ་ལྷན་རྒྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། དེ་མིན་ན་ད་1959་ནས་ལོ་ནས་རྒྱ་མིའི་དྲག་གནོན་དང་གདུག་རྩུབ་འོག་ནས་ང་ཚོའི་རྒྱལ་ཁབ་ད་འདི་འདྲ་ཞིག་གི་གནས་སུ་ལྷུང་སོང་བ་རེད། དེས་ན་ད་ཐེངས་གསུམ་བཅུའི་དུས་དྲན་ཐེངས་56་པ་དེ་རེད། ད་རྣམ་པ་ཚང་མས་ད་གསལ་བཤད་བྱེད་དགོས་མ་ཟད་གསུམ་བཅུའི་དུས་དྲན་གྱི་ད་ཅིག་དུས་ཚོད་ཟེར་དགོས་པ་རེད། ད་དེ་ལོ་རྒྱུས་ད་ངས་དེ་རིང་འདི་ནས་གསལ་བཤད་བྱེད་མི་དགོས་པ་དེ་རྣམ་པ་ཚོས་གསན་བཞིན་པ་རེད་བ། དེ་འདྲ་ཞིག་གི་སྟེང་ནས་ད་ང་ཚོ་དེ་རིང་གི་ཉི་མ་འདི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་ཅིག་ཁྲལ་དང་འདི་རིགས་ཤིག་མ་ཡིན་པའི་ངོས་ནས། དང་བླངས་ཀྱི་ངོས་ནས་འདི་ག་དུས་ཡིན་ན་ཅིག་བརྩི་སྲུང་བྱེད་རྒྱུ་ད་དངོས་གནས་དྲང་གནས་བཤད་ན་གལ་ཆེན་པོ་རེད། ང་ཚོའི་བོད་མི་མང་གི་བདེན་མཐའ་ཟེར་ཡ་དེ་ཅིག་རེ་བ་དང་ཡིད་ཆེས་བྱས་ནས་རང་ཉིད་ཀྱི་སྟེང་ནས་གོམ་པ་ས་ཚིགས་ལ་མི་ཉན་འགྲོ། གཞན་ཅིག་ལ་རེ་བ་རྒྱག་ག་འདི་འདྲའི་གི་ཅིག་ང་ཚོ་ལ་སྒྱིད་ལུག་དེ་བཞིན་འདུག་བ། དེ་དང་དངོས་གནས་དྲང་གནས་བཤད་ན་ང་ཚོའི་ནོར་འཁྲུལ་ཆེན་པོ་རེད་བ། ང་ཚོ་དངོས་གནས་རྐང་པ་ས་བཙུགས་ནས་གོམ་པ་ལེན་དགོས་པ་དེ་ད་གཙོ་བོ་རེད། རྒྱལ་ཁབ་གཞན་ཅིག་ལ་རེ་བ་བྱེད་ཡ་དང་། ད་ཅིག་མི་རིགས་གཞན་ཅིག་ལ་རེ་བ་བྱེད་ཡ་འགྲོ། དེ་ད་ང་ཚོས་ག་དུས་ཡིན་ན་ནོར་འཁྲུལ་བྲིས་ས་མི་ད་ཡོང་། རང་ཉིད་ཀྱི་མགོ་བརྩམས་ནས། མདུན་སྐྱོད་བྱེད་དགོས་པ་དེ་ང་ཚོའི་རྩ་དོན་འདྲ་རེད། ད་ང་ཚོའི་དམིགས་ཡུལ་འདྲ་རེད་བསམ་གི་ད་ཡོད། ད་དེ་རིང་འབོད་ཚིག་ཡིན་ན་ཅིག་འབོད་ཚིག་གཏན་འཁེལ་བྱེད་མ་ཐུབ་པ་འདྲ་བོ། དེ་འདྲ་གི་རྙོག་དྲ་ཆགས་གི་འདུག་ང་ཚོའི་རང་དབང་ལུང་པའི་ནང་ན། ང་ཚོ་གཞིས་ལུས་རྒྱ་ཆེའི་མི་མང་ག་རེ་བྱེད་ཐུབ་གི་འདུག་ཐ་ན་སྤྱི་པའི་ལུས་སྲོག་ལོངས་སྤྱོད་དང་བཅས་མེ་སྲེག་བཏང་ཐུབ་གི་ཡོད་ན་ང་ཚོའི་འབོད་ཚིག་ཟིག་གི་སྟེང་ལ་འདི་འདྲ་ཅིག་མ་མཐུན་པ་འདྲ་བོ་ད་དེ་འདྲ་ཅིག་བྱེད་དགོས་མི་འདུག་བ། རང་དབང་ལུང་པ་རེད་ང་ཚོ། དེ་འདྲ་ཅིག་བྱས་ནས་བོད་གངས་ཅན་གྱི་བདེན་དོན་ད་ག་རེ་རྩོད་དགོས་རེད། དངོས་གནས་དྲང་གནས་བྱས་ན་ང་ཚོ་ལུས་པོའི་སྟེང་ད་ཁྲག་རྩ་འཕར་ལྡིང་བྱེད་ཐུབ་ནི་གི་དེ་འདྲའི་ཁྲག་རྩ་ཡོད་དམ་མེད། ཚང་མ་ང་ཚོ་འདིར་ཡོང་ན་འདི་སྐྱིད་པོ་བྱེད་ཡ་དང་གླིང་ག་གཏོང་ཡ་ཡོང་ན་ཡིན་གྱི་མ་རེད། ང་ཚོའི་རྒྱལ་ཁབ་ཟིག་ཤོར་ནས་མི་རིགས་ཟིག་དང་རིག་གཞུང་ཟིག་ཉམས་རྒུད་ཀྱི་སོང་ནས་ང་ཚོ་ཐབས་སྡུག་ཨུ་ཟེར་ནས་ང་ཚོ་འདིར་ཡོང་བ་རེད་བ། མ་གཏོགས་ཟེར་མི་རིགས་གཞན་པ་དང་རྒྱལ་ཁབ་གཞན་པ་ལ་མོ་བྱས་ནས་ང་ཚོ་འདིར་ཡུལ་སྐོར་སྤྲོ་འཆམ་ཡོང་ཡ་འགྲོ་བ་དང་ང་ཚོ་འདིར་དངུལ་གསོག་ཡོང་ཡ་འགྲོ་བ་དེ་འདྲ་ཞིག་ཡིན་གྱི་མ་རེད། དངོས་གནས་དྲང་གནས་བཤད་ན་ང་ཚོ་ཅིག་ཚོར་བ་མེད་པ་འདྲ་བོ། ང་ཚོ་མི་རེད་བ། འགྲོ་བ་མི་ཟིག་རེད་བ། ང་ཚོ་གངས་ཅན་པ་རེད་བ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་གང་ང་ཕེབས་ན་ང་ཚོ་གངས་ཅན་པ་མ་འདྲ་བ་ཟིག་ཡིན་གསུངས་ནས་བཀའ་འདྲི་བྱས་འདུག་ག་ཁ་སང་དེ་རིང་འདྲ་ནས་ནང་གི་མ་འདྲ་བ། གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ང་ཚོ་བོད་ཟེར་རྒྱུ་དེ་འཛམ་བུ་གླིང་གི་སྟེང་ང་ངོམ་ཆོག་ཆོག་གི་མི་རིགས་ཟིག་ཡིན་ལ་གསུངས་ནས་གང་ཟེར་ན་ཕེབས་ཀི་འདུག་ན་ད་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་སྐུ་ཞབས་ཐུགས་མདོག་གྲབས་མདོག་གྲབས་བྱས་འདུག་བ། ཐ་ན་ཁ་སང་ང་ཚོ་སྐུ་མདུན་ང་དང་འདས་དེ་ང་གསར་དུ་ཡོང་བ་རེད། སྐུ་མདུན་གི་ད་ཚེ་དེ་དྲུང་ཆེ་ཚེ་རྒྱལ་ལ་གསུང་བཤད་གནང་གི་རེད། རྣམ་པ་ཚང་མ་ཡག་པོ་གསོན་ཟེར། དེ་རིང་གསུངས་སོང་ཨ། ད་ག་དུས་ཟིག་བཞུགས་པ་ཡིན། ག་དུས་ཟིག་ང་ཚོ་ཤེས་གསར་བ་རེད། དེ་ང་གསར་འབྱོར་བ་ཟིག་གི་དེ་འདྲ་བྱས་ན་འགྲིག་གི་མེད་ན་ཐང་། ད་ང་ཚོ་ར་ཚོར་བ་ཟིག་ཡོད་པའི་སྒོ་ནས་བྱ་ཡིན། ང་ཚོ་ར་བོད་མི་རིགས་ཟིག་ཡིན་པའི་ཆ་ནས་བྱ་ཡིན། དེའི་ནང་ན་འགྲིག་དང་མ་འགྲིག་ད། བཤད་མཁན་ཁོ་རང་གི་ངོས་ནས་རེད་ཟེར་གི། ང་ཚོས་དང་ལེན་བྱེད་མ་བྱེད་དེ་ད་ང་ཚོ་མི་མང་གི་ངོས་ནས་ཅིག་བྱེད་དགོས་རེད་བ། མི་ཡིས་མི་བཀྱག་ན་བླ་མ་དང་དཔོན་པོ་ཟེར་ཡ་དང་། སྡོང་མོས་ཀ་ཤིང་གིས་ཤིང་བཀྱག་ན་ཁང་བ་དང་ཀ་བ་ཟེར་ཡ་ཟེར་བ་རེད་བ། ང་ཚོས་གཅིག་གིས་གཅིག་མ་བཀྱག་ན་ད་ང་ཚོ་རྒྱལ་ཁབ་མི་འདུག་ད་ང་ཚོ་དམག་དོན་གི་སྟེང་ནས་མི་འདུག་ད་ང་ཚོ་གཅིག་གིས་གཅིག་མ་བརྩིས་ན་ད་སུ་ཟིག་གིས་བརྩི་ནི་རེད། བརྩི་ཡོང་ནི་ཡོད་མ་རེད། ག་དུས་ན་ང་ཚོ་བརྩི་དགོས་ན་ཨ་མེ་རི་ཀ་འབྲེལ་བ་ཨ་མེ་རི་ཀ་རེ་བ་བྱ་དགོས་ཡ་འགྲོ། ད་སྟོབས་ལྡན་རྒྱལ་ཁབ་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཞིག་རེ་བ་བྱ་དགོས་དེ་འདྲ་མ་རེད། ང་ཚོའི་ངོས་ནས་ཡིན་ན། ད་ལ་ཕུག་གི་མི་འགྲོ་མ་བྱས་པ་འགྲོ་ཚུགས་བྱེད་རྒྱུ་གལ་ཆེན་པོ། ལ་ཕུག་ཟེར་ན་ཞིག་འདུག་བ། ཚོད་མ་བྱས་འགྲོ། ཚོད་མ་བྱས་དེ་དེ་ཚོ་ད་གྲོ་བཏབ་ན་ཚ་ཡ་ཡོད་མ་རེད། ད་ང་ཚོ་ནི་ཚོར་ཤེས་ཅན་གི་མི་རེད་བ། འགྲོ་བ་མི་རེད་བ། འགྲོ་བ་མི་ཟིག་ན་ང་ཚོའི་རྒྱལ་ཁབ་ཀྱི་བདེ་སྡུག་དེ་ག་རེ་ཟིག་ཅིག་ཐུག་དོ། ག་རེ་ཟེར། ད་ཁ་སང་དེ་རིང་ན་ཁམས་བྲག་འགོ་དེ་བྲག་ཡིབ་ར་ལྟ་ན་རྒྱ་མིས་མེ་མདའ་རྒྱག་གི་འདུག་དེ་རིང་མེ་མདའ་སྐད་གྲག་གི་འདུག་ད་ང་ཚོའི་ངོས་ནས་ན་ག་རེ་ཟིག་བྱེད་དགོས། ག་རེ་ཟིག་བྱེད་དགོས། ད་ང་ཚོ་འབོད་ཚིག་གི་སྟེང་ནས་ན་ཅིག་ད་ཚོགས་སྡེ་སོ་སོ་ན་ཅིག་ཆིག་སྒྲིལ་བྱེད་ཐུབ་གི་མེད་འདྲ། དེ་འདྲ་ཅིག་བྱེད་འདུག་བློ་ཕམ་རེད་བ། ད་གཞིས་ལུས་རྒྱ་ཆེ་མི་མང་གོ་ན་ག་རེ་ཟིག་མཐོང་གི་རེད། ག་རེ་ཟིག་བསམ་གི་རེད། དངོས་གནས་དྲང་གནས་བཤད་ན་ང་ཚོ་ཡིན་ན་ཅིག་ད་འབོད་ཚིག་ཟིག་གི་སྟེང་ནས་ཅིག་ཚོགས་སྡེ་སོ་སོའི་བར་ན་ཅིག་མ་མཐུན་པ་འགྲོ་ཅིག་འདུག་བྱེད་དགོས་ཡ་མི་འདུག་རང་དབང་ལུང་པ་རེད། དངོས་གནས་དྲང་གནས། ང་ཚོ་བཤད་དགོས་ཡ་ཚོ་དང་ང་ཚོ་རྩོད་དགོས་ཡ་ཚོ་ནི། ཐད་ཀའི་དགྲ་བོ་བཙན་གྱིས་ཟིན་ནས་ང་ཚོ་འགྲོ་ཡ་རྩ་བ་ནས་ཡོད་མ་རེད། ང་ཚོ་ལམ་ཁ་ནས་ཐུག་ཚར་རེད། ཆང་གི་བུ་གི་བཙོག་གི་ཟེར་གཡུག་ཡ་རྩ་བ་ནས་ཡོད་མ་རེད། ང་ཚོ་སྐྱེ་བ་སྔོན་མ་གི་བོད་གི་ནང་སྐྱེས་བཏང་རེད། ད་ག་རེ་ཁྱོད་མ་དགའ་ག་རེ་ཅིག་བྱས་སོང་བ་ན་ཁྱོད་བོད་མི་རིགས་ཟེར་ཁྱོད་སྐྱེ་བ་བླངས་བཏང་རེད། བླངས་བཏང་དུས་འཐབ་རྩོད་དེ་མ་དགའ་རང་དགའ་ཡིན་ན་ཁྱོད་བྱེད་དགོས་རེད། འཐབ་རྩོད་དེ་བྱེད་དགོས་རེད་སོང་། རྒྱ་མི་ག་དུས་ཟིག་ན་བཙན་པོ་སྟག་འདྲ་ཟིག་ན་ང་ཚོ་དེ་འཇལ་དགོས་སོང་རེད། དངོས་གནས་དྲང་གནས་བཤད་ཡིན། དེ་འདྲ་ཞིག་གི་སྟེང་ནས། ག་དུས་ཟིག་ཡིན་ན་ཚོར་བ་ཡོད་པའི་སྒོ་ནས་ང་ཚོས་བདེན་པའི་འཐབ་རྩོད་བྱེད་རྒྱུ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་ཅིག་ཁ་གཡར་ས་ཡག་པོ་ཡག་པོ་ཟིག་བྱས་ད་དབུ་མའི་ལམ་ཟིག་ཟེར་བ་ནོ་དེར་ཚོར་བ་མེད་ཉན་འགྲོ། དབུ་མའི་ལམ་གི་ལྟ་གྲུབ། ད་སྐྱབས་མགོན་རིན་པོ་ཆེ་ཚང་གི་ག་དུས་ན་གསུང་བཤད་གནང་གི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ག་འདྲ་གསུང་གནང་གི་འདུག་དབུ་མའི་ལམ་གི་ལྟ་གྲུབ། བཞག་བཏང་ནས་དེ་ནས་གཞན་པ་དང་དབུ་མའི་ལམ་དང་འགྲེལ་བཤད་ལོག་བཤད་རྒྱབ་རྒྱབ་འགྲོ་འདུག་དེ་འདྲས་མ་བྱས་ན། ང་ཚོས་འཐབ་རྩོད་བྱེད་དགོས་ཡ་དེ། དམར་པོའི་སྲིད་གཞུང་ཡིན་པ་ལས་ང་ཚོའི་ནང་མ་ཡིན་པ་དེ་ག་དུས་ན་ངོས་འཛིན་བྱེད་དགོས་རེད། ཚོགས་སྡེ་སོ་སོའི་བར་ཅིག་སྡུག་ཅག་བྱ་ཡ་འགྲོ། དེ་འདྲས་བྱས་ན་འགྲིག་གི་མི་འདུག་བསམ་གི་འདུག་ང་དངོས་གནས་ཚོར་བ་དེ་འདྲས་སླེབས་སོང་། ང་ཚོ་རང་དབང་ལུང་པ་རེད་བ། རྒྱ་མིའི་མེ་མདའ་གི་འོག་ན་ང་ཚོ་ཚེ་སྲོག་མེ་མདའི་འོག་ག་འགྱོ་ཐུབ་གི་འདུག་ད་ནམ་ཡིན་ན་འགྲོ་གི་བསྡད་ཡོད་རེད། ད་སྤྱི་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ། ད་ཁ་སང་རྔ་བ་གི་ནོར་སྲིད་ལ་ལུས་སྲོག་ལོངས་སྤྱོད་དང་བཅས་པ་མེ་སྲེག་བཏང་དང་རེད་ཅག་སྤྱི་པའི་ཚེ་སྲོག་མེ་སྲེག་བཏང་དང་བ་རེད། ང་ཚོས་མཛུབ་གུ་གཅིག་མེ་སྲེག་བྱེད་ཐུབ་གི་ད་མི་ཐུབ་གི། དེ་འདྲ་ཞིག་གི་སྟེང་ནས་ན་ད་ལྟ་རང་ན་གཅིག་གྲ་སྒྲིག་ཡིན་ན་ཆོག་གི། ད་ང་ཚོ་ན་དུས་ཚོད་ཡིན་ན་ཅིག་དངོས་གནས་དྲང་བྱས་ན་ང་ད་ཅིག་འགྲིག་ན་ན་མི་འགྲིག་ན་ན་དགོངས་དག་ཅིག་ཞུ་རོགས་འགྲོ། དུས་ཚོད་ཡིན་ན་ཅིག་ད་ཅིག་འགོར་གྱི་འགྲོ་མང་དྲགས་ད་ཡོད་ནི་དེ་འདྲ་ཅིག་རེད། ད་ང་ཚོ་མཚན་མོ་ཟིག་ལ་ཧ་ཅང་འགྲོ་གྱི་འགྲོ་གཏན་འཁེལ་གི་འདུག་དེ་ཡིན་ན་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་ར་ཅིག་གལ་ཏེ་ཡིན་ན། ཅིག་ཡག་པོ་ཟིག་བྱེད་ཡ་འགྲོ། ང་ཚོ་དུས་ཚོད་ཡོད་ཡ་འགྲོ། ད་དུས་ཚོད་སུམ་ཅུའི་དུས་དྲན་ལོ་གཅིག་གི་ནང་ན་ཐེངས་མ་གཅིག་མ་ཡོད་མ་རེད་ད། དེ་དུས་ཚོད་ཚོ་ཧ་ཏང་ལ་དྲག་འདུག་བ། དངོས་གནས། སྤྱིའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ཡིན་ན་ང་ཚོས་ཉིན་མཚན་བློས་བཏང་ཐུབ་དགོས་རེད་བ། སྒྲོ་ལོ་གལ་ཆེན་པོ་རེད། དངོས་གནས་དྲང་གནས་སྒྲོ་ལོ་གལ་ཆེན་པོ་རེད། དཔལ་འབྱོར་གལ་ཆེན་པོ་རེད་དེ། ང་ཚོའི་སུམ་ཅུའི་དུས་དྲན་ཉི་མ་གཅིག་མ་ཡོད་མ་རེད། ད་ང་ཚོ་སུ་ཡིན་ན་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་གོ་དགོས་རེད་ད། སུམ་ཅུའི་དུས་དྲན་ཐེངས་གཅིག་མ་ལོ་གཅིག་གི་ནང་ཡོད་མ་རེད། ཐེངས་56་རེད། ཐེངས་56། ད་དེ་ར་གཅིག་དུས་ཚོད་མ་ར་ཟ་གི་ཡོད་ཡ་ར་ཕྱི་རོ་ཕྱི་ནག་ཟ་ང་ཚོ་ཁ་གཏད་དགོས་ཡ་མི་འདུག་བ། ང་ཚོ་གསང་རྒྱ་སྦས་རྒྱ་ཟིག་བྱ་དགོས་ཡ་མ་རེད། རང་དབང་ལུང་པ་རེད། དུས་ཚོད་ཅིག་བེད་སྤྱད་བཏང་ན་འགྲིག་གི་འདུག་བ། དངོས་གནས་ན་དུས་ཚོད་ཅིག་ཉིན་གུང་ཟིག་ཡིན་ན་ཆོག་གི། སྔ་དྲོ་ཟིག་ཡིན་ན་ཆོག་གི། ང་ཚོ་དུས་ཚོད་ཅིག་ཡོད་ན། ད་ཚང་མ་ནང་འཛུལ་བ་དེ་ཚོ་ང་ཚོ་སྐད་འབོད་བྱེད་ཡོད་རེད། དངོས་གནས་དྲང་གནས་བྱས་ན་དེ་ཚོ་ཡིན་ན་ཅིག་ངས་ད་ཅིག་སྒྲིག་འཛུགས་ད་འདི་ནས་འདི་ཆ་ཅིག་མ་རང་བ་ད་ཅིག་མ་དགའ་ཅིག་མི་དགོངས་དག་ཅིག་ནས། ད་ང་རང་ཉིད་ཀྱི་བོད་མི་ཟིག་ཡིན་པའི་ཆ་ནས་ངས་དེ་ང་གི་སེམས་ནང་ནས་དེ་རེ་བ་ཟིག་བཏོན་ནས། ད་ང་ཚོ་སུམ་ཅུ་དུས་དྲན་དེ་ཐེངས་གཅིག་མ་མེད་ན་ད་ལྟ་ང་ཚོ་ཤི་དགོས་རེད་ད། བོད་མི་ས་ཡ་གཅིག་དང་ལྷག་ཟིག་དམར་གསོད་བྱས་རེད་འདི་ཉི་མ། དེ་ཁ་མ་གསོ་ད་ཁོ་གྲོད་ཁོག་གི་ཆེད་དུ་དམར་གསོད་དེ་ཤི་སོང་མ་རེད་འདི། བོད་མི་ས་ཡ་གཅིག་དང་ལྷག་ཟིག་ཤི་རེད། རིག་གནས་གསར་བརྗེ་དང་། དེའི་སྐབས་དུ་རྒྱ་མིས་ད་ཚུན་ཆད་ད་མེ་མདའི་འོག་ནས་བྱས་ན་ད་ལྟོགས་ཤི་ཐེབས་ན་ད་ག་ཚོད་ཟིག་ཤི་རེད། ང་ཚོ་དུས་ཚོད་གཅིག་དང་ཉི་མ་གཅིག་ད་འདི་དང་བཏང་ན་འགྲིག་གི་རེད་བ། དངོས་གནས་དྲང་གནས་བཤད་ཡིན། ང་ཚོ་ཚོར་བ་ཡོད་པའི་སྒོ་ནས་ཚོར་ཤེས་ཡོད་པའི་སྒོ་ནས། རྐང་པ་གཉིས་མགོ་འགྲོ་བར་ཟེར་མ་ང་ཚོ་རྐང་པ་གཉིས་མགོ་འགྲོ་གི་ཡོད་མ་རེད། ང་ཚོ་རྐང་པ་གཉིས་མགོ་འགྲོ་མཁན་ཚོ་འཛམ་བུ་གླིང་གི་སྟེང་ན་ང་ཚོ་ཆེས་རླབས་ཆེན་གྱི་མི་རིགས་ཟིག་ཡིན་ཟེར་ལ་ང་ཚོ་བཤད་ན་ དེ་འདྲ་ལབ་གི་འདུག་བ། ད་རང་ཉིད་ཀྱི་རྒྱབ་སྐྱོར་ཤོར་ནས་ཉི་མ་ར་བཟང་རྩི་བྱས་ནོ་ཡོང་ནོ། ད་ང་ཚོ་ག་རེ་ཟེར་སླེབས་འདུག་དེ་ཡིན་ན་གལ་ཏེ་ན་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་གལ་ཏེ་ཡིན་ན་བྱ་འགུལ་གང་དང་གང་སྤེལ་ན། ཅིག་ང་ཚོ་ཁྲལ་དུ་མ་སོང་བ་དང་དུ་ལེན་རྒྱུ་ད་དངོས་གནས་དྲང་ནས་གལ་ཆེན་པོ་རེད། ད་དེ་རིང་ཞིག་རེད། ད་ང་ཚོ་ད་དུས་ཚོད་མང་པོ་ཞིག་འགོར་ནས་ང་ཚོ་ཆེན་པོ་མི་འདུག་ད་གཞིས་ལུས་རྒྱ་ཆེའི་མི་མང་གི་ད་དོ་ཚིགས་ཡིན་ན་ལོ་གསར་ནས་ད་བྱ་འགུལ་རབ་དང་རིམ་པ་ཚོ་སྤེལ་དང་སྤེལ་བཞིན་པ་རེད། ད་དེ་རིང་སུམ་ཅུ་དེ་དྲན་ན་མེ་མདའ་གི་སྐད་གྲག་གི་འདུག་བ། བོད་ནང་ན། ང་ཚོ་འདི་ནས་མེ་མདའ་གི་སྐད་གྲག་ཡ་ཡོད་མ་རེད། ད་འཛིན་བཟུང་བྱེད་ཡ་ར་ཡོད་མ་རེད། ད་ང་ཚོ་འདི་ནས་ད་རྐང་པ་དུ་བརྒྱབ་ནས་ཡར་རྒྱ་ནག་གཞུང་ཚབ་ཁང་ལ་འགྲོ་དགོས་ཏེ། དེ་ང་ཚོ་ཚགས་ཅང་མི་འདུག་བ། དཀའ་ལས་ཅང་མི་འདུག་བ། རྒྱུ་ང་ཚོ་དཔལ་འབྱོར་ཅང་བཏང་དགོས་གི་མི་འདུག་བ། ང་ཚོ་འདང་ཟིག་རྒྱག་དགོས་རེད། ལག་པ་བྲང་ཁ་བཞག་ནས་ང་ཚོ་འདང་ཟིག་རྒྱག་དགོས་རེད། མེ་མདའི་ཁ་རྒྱག་དགོས་ན་ད་ཁོང་ཚོ་ཁ་མ་སོང་ཟིག་རྒྱག་དགོས་བ་མ་རེད་ད། བོད་རྒྱལ་ཁབ་ཆེན་པོ་རྩ་དོན་གྱི་ཐད་དུ་རྒྱག་དགོས་རེད། བོད་གངས་ཅན་ང་ཚོ་གངས་ཅན་པ་ཟེར་མེ་མདའི་ཁ་ནས་ལངས་ཐུབ་ཟེར་ནས་ང་ཚོ་བསྟན་འགྲོ་གི་ད་ཡོད། ད་ང་ཚོ་ནས་ཐོན་བཏང་ཡིན་ན། ད་སུད་སི་ཟེར་ཡོད་མ་རེད། ཡོ་རོབ་ནང་ཡོ་རོབ་རྒྱལ་ཁབ་27། དེ་ནས་མ་ད་ཨ་རི་ལ་སོགས་པའི་ད་ང་ཚོ་ཕྱི་དྲིལ་ཡུལ་གྲུ་ལོངས་ས་ཆ་གང་ན་ཡོད་ན་དེ་ཚོ་ཡིན་ན་ང་ཚོའི་ངོས་ནས་ད་ཅིག་ད་བདེན་དོན་གྱི་ཆེད་དུ་ང་ཚོ་འཐབ་རྩོད་བྱེད་དགོས་པ་དེ་དངོས་གནས་དྲང་གནས་གལ་ཆེན་པོ་རེད། ད་རྒྱ་ཆེའི་མི་མང་ང་ངས་ད་ལྟ་ཡིན་ན་ང་རང་གི་སེམས་ཀྱི་སྟེང་ནས་ད་གཞིས་ལུས་རྒྱ་ཆེའི་མི་མང་གི་ད་ཅིག་བྱ་འགུལ་རབ་དང་རིམ་པ་ཞིག་སྤེལ། དེ་རིང་སུམ་ཅུ་དེ་དྲན་གྱི་ནུབ་མ་ཁམས་ཕྱོགས་ནས་མེ་མདའ་སྐད་གྲགས། ད་མི་བསམ་མེད་བྱུང་དེ་འདྲ་ཞིག་ཅིག་གནས་སྐབས་འདི་ད་ཚོར་ཤེས་ཀྱི་སྟེང་ནས་ངས་སྐད་ཆ་ན་ཅིག་བཙན་པོ་འདྲ་དེ་འདྲ་ཞིག་བཤད་སོང་ཡོད་ན་ཐང་། ཡིན་ན་ར་ངས་མགོ་ལོག་འཇིགས་མེད་ཀྱི་ཁ་ཏོན་དང་ང་ཅིག་བྱེད་དགོས་ཟེར་གི་མེད། དངོས་གནས་མེད། དེ་རིང་མགོ་ལོག་འཇིགས་མེད་ཀྱི་སྐད་ཆ་བཙན་པོ་བཤད་སོང་། ད་དངོས་གནས་ཅིག་ཡ་མཚན་ཟིག་རེད་ཟེར་ཡ་འགྲོ་དེ་འདྲ་ཞིག་རྩ་བ་ནས་མིན། ང་ཚོའི་མི་རིགས་དང་ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ་ཡིན་ད། ཤེས་དགོས་ཟེར། ང་མགོ་ལོག་འཇིགས་མེད་རྩ་ཟིག་རེད་ཟེར་ཡ་འགྲོ། ད་མི་ཡག་པོ་ཟིག་རེད་ཟེར་ཡ་འགྲོ། དེ་སེམས་ཤུགས་ཡག་གི་ཟེར་ཡ་འགྲོ། རྩ་བ་ནས་མིན། ང་ཚོའི་རྒྱལ་ཁབ་ཀྱི་ཆེད་དུ། ང་ཚོའི་མི་རིགས་ཀྱི་ཆེད་དུ། ང་ཚོའི་བདེན་དོན་གྱི་ཆེད་དུ། ང་ཚོའི་རང་དབང་གི་ཆེད་དུ། ད་ང་ཚོ་གོ་མེད་ཚོར་མེད་ད་ལྟ་གར་ཆོག་མི་འདུག་བ། བོད་ནང་ནས་མེ་མདའ་སྐད་གྲགས་ན་མེ་མདའི་ཁ་རྒྱུག་ན་ང་ཚོ་དེ་ནས་འབོད་ཚིག་ཞིག་གཉིས་སུ་བཙལ་ནས་འདུག་དགོས་རེད། ཆོག་མི་འདུག་བ། དངོས་གནས་དྲང་གནས་བཤད་ཡིན། རྒན་རབས་པ་རྣམས་ཀྱི་གཏམ་འདི་བར་དུ་ང་ཚོའི་མི་རབས་འདིའི་ཐོག་བཞག་རེད། ད་ང་ཚོའི་ལག་ནས་ཅིག་ཚོར་བ་མེད་ཉེན་འདྲ་བོ་བཟོ་འགྲོ་དོགས་འདུག་དེ་འདྲའི་མ་བྱེད་རོགས་ཟེར། གལ་ཏེ་ཡིན་ན་ང་ཚོ་བོད་མི་སྤྱི་བོ་གནམ་བསྟན་བོད་རྩམ་ཟན་རེད་མ། ང་ཚོ་བོད་རྩམ་ཟན་རྩྭ་ཟན་མ་ར། རྩམ་ཟན་ཟེར་ན་ད་ང་ཚོ་འཐབ་རྩོད་དེ་བྱེད་དགོས་རེད། ང་ཚོ་བདེན་དོན་གྱི་ཆེད་དུ་ང་ཚོ་བདེན་པ་སེལ་དགོས་ཡིན་ན་རང་ཉིད་ཀྱི་མགོ་བཙལ་ནས་རང་ཉིད་ཀྱི་གོམ་པ་སྤོ་དགོས་པ་དེ་ང་ཚོ་གལ་ཆེན་པོར་བསམ་གི་ད་ཡོད། ད་སྐད་ཆ་མང་པོ་ཞིག་བཤད་ཀྱི་ཡོད་དེ་དུས་ཚོད་ད་ང་ཚོ་ད་ཉི་མ་གི་སྟབས་ཀྱི་སྐད་ཆ་བཤད་ཀྱི་དེ་ཡང་མང་དྲགས་སོང་ན་ང་ཚོ་ཉོབ་སྐྱེད་དང་ང་ཚོ་དུས་ཚོད་འཕྲོ་བརླག་བྱེད་ཡ་འགྲོ་མ་གཏོགས་གཞན་པ་ཅང་མི་འདུག་དེས་ན་རྣམ་པ་ཚོ་ད་ངས་འདི་ནས་སྐད་ཆ་གི་མཇུག་བསྡུ་གི་ཡིན། དེ་ནས་ང་དེ་རིང་འདི་འདྲའི་སྤྱིར་བཏང་ཡིན་ན་ང་འདི་འདྲའི་ཞིག་གི་གོ་སྐབས་སྤྲད་ནོ། ད་དུང་ཆོས་སྒྲིག་འཛུགས་ཀྱི་ངོས་ནས་ཡིན་ན་བོད་སུད་སི་གི་མི་མང་གི་ངོས་ནས་ཡིན་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་སྔ་མ་ཡིན་ན་ང་ཚོ་རི་སྒང་ན་འགྲོ་དང་འདི་འདྲའི་གི་ད་ཅིག་སུམ་ཅུ་དུས་དྲན་གཞི་རྒྱ་ཆེན་པོ་དང་རང་དབང་ལུང་པ་ཟིག་ཐོན་གྱི་ཡོད་གི་ཕྱིར་ན་བསམ་པའི་ནང་ང་ཤར་མ་མྱོང་། རྨི་ལམ་ཟིག་རྨིས་མ་མྱོང་། རྒྱ་མི་ག་དུས་ཙམ་འཛིན་ན་བསམ་ནས་རི་སྒང་ལ་འགྲོ་དགོས་ནི་སྐབས་ཟེར་ན་ནང་ཡིན་ན། དེ་རིང་ཡིན་ན་ད་ལྟའི་འདི་ནས་རང་དབང་ལུང་པ་འདི་འདྲ་ཞིག་གི་ནང་ནས། སུམ་ཅུ་དུས་དྲན་ཐེངས་56་གི་སྟེང་ནས་ངས་སྐད་ཆ་བཤད་ཡག་གོ་སྐབས་བྱིན་ནོ། སུད་སི་མི་མང་དང་སྒྲིག་འཛུགས་ལས་བྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་འདྲ། ང་ཚོ་བོད་མིའི་བདག་པོ་བོད་མི་ཡིན་པའི་ཆ་ནས་ང་ཚོ་བོད་ཀྱི་འཐབ་རྩོད་བྱེད་རྒྱུ་མ་གཏོགས་རྒྱལ་ཁབ་གཞན་པ་གི་འཐབ་རྩོད་མ་རེད། དེས་ན་ད་ང་ཚོ་བོད་མིའི་བདག་པོ་བོད་མི་ཡིན། བོད་རྒྱལ་ལོ། ཐུགས་རྗེ་གནང་། མི་མང་གི་ཚོགས་གཙོ་ཨ་ནི་གངས་ལྗོངས་དང་བློ་བཟང་ལགས་ནས་གསུང་བཤད་གནང་ཡིན། ད་དེ་རིང་དེ་གསུམ་བཅུའི་དུས་དྲན་མི་ལོ་56འཁོར་བའི་གི་མཛད་རིམ་འདི་ལ་ཐོག་མ་དེ་ཅིག་སྐུ་ཞབས་མགོ་ལོག་འཇིགས་མེད་ལགས་མཆོག་ནས་དེ་གི་གསལ་བཤད་གནང་སོང་། ཨ་ནི་གལ་ཆེ་ཤོས་དེ་གསུམ་བཅུའི་དུས་དྲན་གྱི་ཉིན་མོ་དེ་ལ་ཨ་ནི་ང་རང་ཚོ་བོད་མི་ཚང་མ་གི་ལས་འགན་ཡིན་ཙང་། དེ་རིང་ཡིན་ན་དེ་མང་པོ་ཞིག་ཕེབས་འདུག་དེ་ངས་ཚང་མའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་སྤྱིར་བཏང་གསུམ་བཅུའི་དུས་དྲན་འགྲེལ་བཤད་དེ་ཞུ་མི་དགོས་བྱས། གལ་ཆེ་ཤོས་གཅིག་གསུམ་བཅུའི་དུས་དྲན་ཟེར་དུས་སོ་སོ་ཚོར་བ་རྙེད་རྒྱུ་ཅིག་ག་རེ་རེད་ཟེར་ན། ད་ལོ་56གི་དུས་ལ་ང་ཚོ་བོད་མི་ས་ཡ་གཅིག་དང་འབུམ་གཉིས་ཙམ་འཕྲོ་བརླག་ཕྱིན་པ་དང་། ད་ག་ནང་བཞིན་2008ནས་ད་ལྟ་བར་དུ་མི་136རང་ལུས་མེར་སྲེག་གི་དཀའ་ངལ་འཕྲད་པ་དང་། ད་ག་ནང་བཞིན་གཞིས་ལུས་རྒྱ་ཆེའི་མི་མང་མི་ས་ཡ་དྲུག་དེ་སོ་སོ་ལུང་པ་ལ་ཉི་མ་རྟག་པར་ཞིག་དཀའ་ངལ་འཕྲད་པ་འདི་ཚང་མ་གི་ཐུགས་ལ་འཇགས་རྒྱུ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་གལ་ཆེ་ཤོས་གཅིག་ག་པར་མཐོང་གི་འདུག་ཞུས་པ་ཡིན་ན། ཨ་ནི་ག་དུས་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་དང་དབུས་སྒྲིག་འཛུགས་ཐུགས་རྗེ་གིས་ང་རང་ཚོ་དེ་རང་ལུང་པ་ལ་སླེབས་ནས་དེ་འདྲའི་ཅིག་གི་ཁ་ཚོ་རང་ཐག་རང་གཅོད་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་རྩོམ་རྒྱུ་གི་གོ་སྐབས་ཡོད་པ་དེ་འགན་ལེན་སྐྱེལ་རྒྱུ་དང་། འདི་ཐོབ་ཐང་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དང་དབུས་སྒྲིག་འཛུགས་ཐོག་ནས་ཨ་ནི་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ང་རང་ཚོ་བོད་པ་ནང་ཁུལ་མང་པོ་ཅིག་ཞུ་མི་དགོས་བྱས། ཨ་ནི་གལ་ཆེ་ཤོས་ཅིག་དེ་རིང་གི་གསུམ་བཅུའི་དུས་དྲན་གཅིག་པོ་མིན་པ་བྱས། གཟའ་སྤེན་པ་ལ་པ་རིས་ལ་ང་ཚོ་ཡུ་རོབ་བོད་རིགས་མི་མང་ཚང་མ་གི་སྤྱི་ཡོངས་ཀྱི་ཐོག་ནས་གྲ་སྒྲིག་ཞུ་གི་ཡོད་རེད། དེ་ཙང་རྣམ་པ་ལྷན་རྒྱས་དགའ་རོགས་ཕེབས་ཀྱི་ཡོད་པ་འདྲ། དེ་གང་མང་མང་ཕེབས་རོགས་ཟེར་ངས་འབོད་སྐུལ་ཞུ་གི་ཡིན། ཨ་ནི་སྤྱིར་བཏང་དེ་རིང་ནང་བཞིན་པའི་འདི་འདྲ་མི་འབོར་ཆེ་བོ་འདི་འདྲ་ཕེབས་རྒྱུ་དེ་དངོས་གནས་ཡིན། འགན་ལེན་སྐྱེལ་རྒྱུ་གི་གནས་ཚུལ་རེད། ཚང་མ་གི་ལས་འགན་ཡོད་རེད། འདི་ཙང་ངེད་ཀྱིས་ཡང་བསྐྱར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། དེ་ནས་བོད་པའི་ཐོག་ནས་མང་པོ་ཅིག་མར་ཞུ་མི་དགོས་བྱས། ང་ཚོ་གི་ཚགས་པར་ཁག་300ལ་འབྲེལ་བ་ཞུས་ཡོད། ཨ་ནི་འདི་གི་ཚགས་པར་ཁག་ལ་གསལ་བསྒྲགས་བྱས་པ་དེ་ངས་འཇར་མན་ཐོག་ནས་མར་ལྗགས་ཀློག་ཞུས་ཆོག Seit Februar 2009 haben sich 136 Tibeter selbst verbrannt, darunter Schülerinnen, die nicht einmal 20 Jahre alt waren, junge Mönche und Nonnen, der Großvater eines bedeutenden Mönchs und junge Mütter. Alle riefen nach Freiheit und ganz besonders auch nach einer Rückkehr des Dalai Lama in sein Heimatland. Die Tibetergemeinschaft in der Schweiz und Liechtenstein wird am 10. März 2015 anlässlich des 56. Jahrestages des tibetischen Aufstands am 10. März 1959 und der Proteste, die Tibet seit dem 10. März 2008 erschütterten, eine friedliche Kundgebung organisieren. Im Weiteren hat die Tibetergemeinschaft die Kampagne Ban Ki-moon, Tibet braucht den Dialog mit einem Appell an die Vereinten Nationen initiiert und bittet um entsprechende Unterstützung. Die Selbstverbrennungen in Tibet stellen die größte Protestwelle dieser Art in den vergangenen 60 Jahren dar. Als einzige Reaktion hat China die Aufrüstung des Militärs intensiviert und gerade diejenigen repressiven Maßnahmen verschärft, die in Wirklichkeit die wahre Ursache der Selbstverbrennungen darstellen, einschließlich einer aggressiven Kampagne gegen die ungebrochene Loyalität der Tibeter gegenüber dem Dalai Lama. Die Selbstverbrennungen offenbaren das Versagen der Tibet-Politik der chinesischen Führung und zeigen die Dringlichkeit für Korrekturen an, bevor sich die Situation noch verschlimmert. Die Tibetergemeinschaft Schweiz-Liechtenstein ist zutiefst besorgt über das Andauern der Selbstverbrennungen in Tibet. Die Selbstverbrennungen sind das Ergebnis der andauernden Repression in Tibet und der Hoffnungslosigkeit der Tibeter. Eine Hochkultur steht vor der Auslöschung. Das tibetische Volk weiß keinen Ausweg. Menschen zünden sich aus Verzweiflung an und die Welt schaut tatenlos zu. Es ist nun höchste Zeit für die internationale Gemeinschaft zu handeln. China zeigt sich leider vollkommen uneinsichtig. Tibet braucht Ihre Hilfe. Die Tibetergemeinschaft bittet den Bundesrat um sofortige Intervention bei den chinesischen Regierungsstellen und uneingeschränkte Unterstützung unserer Forderungen. Die chinesische Regierung muss die Repressionen sofort beenden und einen ernsthaften Dialog mit den Tibetern suchen. So muss unter anderem die sogenannte patriotische Erziehungskampagne beendet und der Dialog mit den Vertretern Seiner Heiligkeit des Dalai Lama wieder aufgenommen werden. Gleichzeitig ruft die Tibetergemeinschaft die Vereinten Nationen auf, die Forderung der tibetischen Tibetergemeinschaft-Kampagne Ban Ki-moon, Tibet braucht den Dialog zu unterstützen. China zu drängen, den Dialog mit den tibetischen Vertretern wieder aufzunehmen, um eine einvernehmliche und nachhaltige friedliche Lösung des Tibet-Konflikts zu erreichen. Eine unabhängige Untersuchungskommission mit ungehindertem Zugang nach Tibet zu entsenden. Die verabschiedeten Tibet-Resolutionen von 1959, 1961 und 65 wieder aufzunehmen und sicherzustellen, dass diese substanziell erfüllt werden. Den an einem unbekannten Ort festgehaltenen 11. Panchen Lama Kundun Choekyi Nyima sofort freizulassen. China aufzurufen, die weit verbreitete Folter und Misshandlungen in Tibet sofort zu beenden. དེ་ཚ་འདི་ཚགས་པར་ཁག་ལ་ཕུལ་རྒྱུ་དེ་ཡིན། ཁྱོན་བསྡོམས་ནས་300་ཙམ་ལ་བྱུང་ཡོད་རེད། དེ་ཚ་ད་ལྟ་ད་རང་ཞོགས་ཀས་རང་བོད་ནང་ཁུལ་ལ་ཡང་ང་ཚོ་གི་བོད་པ་གཅིག་ལ་རྒྱ་མིས་མེ་མདའ་བརྒྱབ་འདུག་ཨ་ནི་ད་ག་ནང་བཞིན་སྤྱི་ཟླ་3་པའི་ཚེས་8་ཨ་ནི་ཡང་ད་ལྟ་ཨ་ཅག་དགུང་ལོ་47་ཅིག་ཡང་རང་ལུས་མེར་སྲེག་གི་དེ་འདྲ་བྱུང་འདུག་དེ་ཚ་དེའི་གི་དོན་ལ་ང་ཅག་སྐར་མ་གཅིག་གནང་ན་ཡག་པོ་འདུག་བསམ་གྱི་འདུག་སྐར་མ་གཅིག་ཡིན་ན། ཐུགས་རྗེ་གནང་། ཐུགས་རྗེ་གནང་ཚོགས་གཙོ།